ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2025་ལ་ཕྱི་ཟླ་11་ད་ཚེས་21་ཉིན་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་གཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་འདི་ད་མདང་དགོང་དང་ང་ཚོ་ཁ་གསལ་འདི་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་འདི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ལབ་ན། ད་འདི་ད་ལྟ་ཁ་གསལ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཅིག་ཁ་ལོ་ད་ཅིག་ཐག་གཅོད་བྱེད་ཆེད་དུ་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ངོས་ནས་ཁ་ལོ་ད་ཅིག་གསང་བའི་ཐོག་ནས་དེར་ད་ཅིག་ཐབས་ལམ་ཅིག་བཙལ་ཡོད་བ། ཡང་མེད་ན་ཨ་ནི་གསང་བའི་ཐོག་ནས་དེར་ད་ཅིག་གྲོས་ཆོད་ཅིག་བཞག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་སོང་བ། དཔེར་ན་ད་འདི་ད་ལྟ་གསང་བའི་ཐོག་ནས་བཞག་ཡ་དེར་ད་ཅིག་གྲོས་ཆོད་དེ་ལ་ཕལ་ཆེར་དོན་ཚན་འདྲ་བོ་28་དེར་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་བ། དེ་ན་ཡང་ཁ་ཚ་དེ་ད་ལྟ་མདང་དགོང་དུ་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་གནས་ཚུལ་ཅིག་ཐོན་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་དེར་ད་ཅིག་གསང་བའི་ཐོག་ནས་དེ་འདྲའི་གི་གྲོས་ཆོད་ཅིག་བཞག་ཡ་རེད་ཡ་མ་རེད་དེ་འདྲའི་གི་ཡང་གསལ་བོ་གལ་མི་འདུག་བ། ད་རྡོག་རྡོག་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་གང་ལྟར་བས་ད་གཏན་འཁེལ་དེར་གལ་བྱེད་ཀྱི་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་འདི་ད་ལྟ་གྲོས་ཆོད་ནང་ལ་ཡོད་ཀྱོག་གི་ཨ་ནི་དོན་ཚན་28་ཚོ་ད་ག་རེ་ག་རེ་ཡིན་མིན་མདང་དགོང་ད་གསལ་བོ་ཞེ་དྲག་གལ་མི་འདུག་བ། ད་ཡིན་ནའི་གང་ལྟར་དེ་རིང་དུ་ཨ་ནི་ད་དེའི་ག་ལ་ད་ལྟ་གསང་བའི་ཐོག་ནས་བཞག་ཡ་གྲོས་ཆོད་དེ་ངའི་གནས་ཚུལ་དེ་འདྲ་ཅིག་བཞག་ཡོད་བ། ཨ་ནི་བཞག་ཡོད་ཙམ་མ་ཡིན་པ་ཨ་ནི་འདི་ད་ལྟ་གྲོས་ཆོད་ནང་ལ་ཡོད་ཀྱོག་གི་ཨ་ནི་དོན་ཚན་28་ཚོ་ད་དེ་རིང་དུ་ག་ལ་གང་འཚམ་བས་དེ་ད་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་བ། གང་ལྟར་ད་དོན་ཚན་ག་རེ་ག་རེ་ཡ་རེད། ཨ་ནི་དེ་ཚོ་གང་ལྟར་ཡུཀ་རེན་ཕྱོགས་ནས་ཁས་ལེན་ག་རེ་བྱེད་འོ་རེད། ཨ་ནི་ར་ཤི་ཡ་ཕྱོགས་ནས་ཁས་ལེན་ག་རེ་ག་རེ་བྱེད་འོ་དེ་ཚོ་ད་དེ་རིང་དུ་ག་ལ་གང་འཚམ་གསལ་བོ་འདྲ་བོ་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ང་ཚོ་ཁ་གསལ་དེ་ད་དང་པོ་དེ་ལ་ད་ཁ་སང་ཐོག་ཅིག་ཨ་རི་དང་ཨ་ནི་ར་ཤི་ཡ་དེར་ད་ཅིག་སྐུ་ཚབ་ཨ་ནི་གསང་བའི་ཐོག་ནས་ཐུག་བྱས་དེ་འདྲ་གང་ལྟར་བས་གྲོས་ཆོད་ཅིག་བཞག་ཡོད་བ། དེ་ཨ་ནི་གཏན་འཁེལ་དེ་ག་འདྲ་ཆགས་ཟེར་ན། ད་དེ་ད་ཁ་སང་ཚེས་20་ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་གཉིས་ཡང་མ་གང་ལྟར་ཨ་རི་དེར་ད་ཅིག་དམག་མི་ལས་ཁུངས་དེར་ད་ཅིག་སྐུ་ཚབ་གལ་ཆེ་བོ་གཉིས་ཅིག་ཨ་ནི་ཡུཀ་རེན་ནང་སླེབས་སོང་བ། ཨ་ནི་ཡུཀ་རེན་སླེབས་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཅིག་ཐུག་བྱས་གང་ལྟར་ཁོང་ཚོ་བས་གྲོས་བསྡུར་བྱས་སོང་། འོ་ད་འདི་གང་ལྟར་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་གསལ་བསྒྲགས་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་དེ་འདྲ་གི་གང་ལྟར་ཐབས་ལམ་ཅིག་བཙལ་བཞག་ས་དེར་ཐབས་ལམ་བཙལ་ཙམ་མ་ཡིན་པ་འདི་གི་ཐབས་ལམ་ཡང་འདི་གང་ལྟར་ད་ཅིག་གྲོས་ཆོད་འདྲ་བོ་ཡིན་ཡང་མིན་ཡང་མ་གང་ལྟར་ཡིག་ཆ་འདྲ་བོ་དེ་ཨ་ནི་ཛེ་ལན་སི་ཀི་ཁོ་རང་ལ་ད་ཚང་མ་བསྟན་ཡང་མ་ད་དེའི་སྐོར་ལ་གང་ལྟར་འགྲེལ་བཤད་ཚང་མ་བྱས་སོང་ཟེར་བ། འགྲེལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་ད་འདི་གང་ལྟར་གང་ལྟར་གྲོས་ཆོད་ཡིན་ན་ཡང་མ་གང་ལྟར་ད་དེ་གི་ཐབས་ལམ་སོགས་ལ་ཨ་ནི་གང་ལྟར་ཅིག་ཡུཀ་རེན་ངོས་ནས་གང་ལྟར་ད་མུ་མཐུད་ལྟ་ཞིབ་བྱས་ཡིན་ཟེར། རྡོག་རྡོག་བཤད་ན་རྦད་དེ་ད་ལྟ་དེ་ཚོ་ལ་གང་ལྟར་དེ་ལ་ངོ་རྒོལ་ཡང་བྱས་མེད་འོ། ཨ་ནི་དེ་ལ་གང་ལྟར་རྒྱབ་སྐྱོར་ཡང་བྱས་མེད་ཟེར། རྡོག་རྡོག་བཤད་ན་གང་ལྟར་ད་དེ་གི་གྲོས་ཆོད་དེ་ལ་གཞིགས་པའི་ཐོག་ནས་ཨ་ནི་ཨ་རི་མཉམ་དུ་མུ་མཐུད་གང་ལྟར་ད་ཅིག་གང་ལྟར་གྲོས་བསྡུར་བྱས་ཡིན་པ་ཡང་མུ་མཐུད་གང་ལྟར་བས་ད་མཉམ་རུབ་ཀྱི་ལས་ཀ་བྱས་ཡིན་ཟེར། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་དེའི་གྲོས་ཆོད་ནང་ལ་གྲོས་ཆོད་དོན་ཚན་སོགས་ལྟ་ཡི་སྐབས་སུ་ད་རྦད་དེ་ཡུཀ་རེན་ཏག་ཏག་བཟོ་ཚར་འདུག་བ། ད་རྡོག་རྡོག་གང་ལྟར་བཙན་བཀའ་ཁོ་རང་བཏང་ནས་མགོ་བཏགས་ཞུ་ལབ་འདུག་བ། ད་ཡིན་ན་དེ་འདྲ་ལབ་པ་ཡིན་ན་ཡང་ད་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་གཞུང་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་བར་དུ་ད་ཅིག་ཕོག་ཐུག་ཞིག་མ་བཏང་ཡང་མ་གང་ལྟར་ཕར་ཅིག་གང་ལྟར་དཀའ་ངལ་སོགས་མ་སྲིན་པོ་སོགས་མ་བཟོ་ཡ་ཆེད་དུ་ལམ་སང་དེ་ལ་གང་ལྟར་ངོ་རྒོལ་དེར་གལ་བྱས་མི་འདུག་བ། ད་གང་ལྟར་མུ་མཐུད་དེ་གང་ལ་གྲོས་བསྡུར་བྱེད་ཀྱིན་ལ་དེ་གང་ལྟར་བས་སྐད་ཆ་བཤད། ཨ་ནི་དེར་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ཛེ་ལན་སི་ཀི་ངོས་ནས་དེ་གསལ་བཤད་བཟོ་རུ་གལ་ཆེ་བོ་ཅིག་ག་རེ་བྱས་ལ། ད་དེ་གང་ལྟར་མ་འོངས་པ་ད་གྲོས་ཆོད་ཡིན་ན་རེད། གང་ལྟར་ད་ཐབས་ལམ་ག་རེ་མོ་ག་རེ་ཅིག་བཙལ་ཀྱང་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཐག་གཅོད་བྱེད་སྐབས་སུ་དེའི་སྐབས་སུ་ཡུཀ་རེན་ལ་གང་ལྟར་ད་ཅིག་གང་ལྟར་ངོ་སོ་ཅིག་སྤྲད་ཀྱི་ཡོད་བ། ཡང་མིན་ན་ཡུཀ་རེན་ལ་གང་ལྟར་ད་ཅིག་གང་ལྟར་ད་ང་ཚོ་དབྱིན་ཇི་སྐད་ཐོག་སོང་ན་ dignify སྤྲད། dignify ལབ་སྐབས་སུ་ད་ཁ་ལོ་ད་རྦད་དེ་ཡུཀ་རེན་ལ་ད་རྦད་དེ་ཡ་མེད་བཏང་ང་སོང་རྦད་དེ་ད་ཐེབས་ཐེབས་དེ་ར་གལ་ཆེ་མ་ཡིན་པ་གང་ལྟར་རྒྱལ་ཁབ་ལ་གཞིགས་པའི་དེ་འདྲའི་གང་ལྟར་བས་ཐོབ་ཐང་ཞིག་སྤྲད་ཀྱི་ཡོད་བ། ཡང་མིན་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ངོ་སོ་ཞིག་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཅིག་བྱས་ཡོད། དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཨ་རི་ངས་ཨ་རི་དང་ད་ཅིག་སྤྱིར་བཏང་ད་ལྟའི་ཆ་ལ་ད་ཨ་རི་གི་ལ་ཆ་ད་དེ་གི་གྲོས་ཆོད་གསང་བའི་གྲོས་ཆོད་དེ་ཨ་རི་གཅིག་པོ་ཡིན་ཟེར་ལབ་ལབ་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་མིན་གང་ལྟར་ད་དེ་གི་གྲོས་ཆོད་དེ་ཟེར་ཡོད་དེ་ད་གསལ་བོ་གསལ་རྐྱང་ནི་གསལ་བོ་ཡོད་ཙམ་མ་ཡིན་པ་ད་དེ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཡུཀ་རེན་གཞུང་ལ་ཕར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤོག་དེར་སོང་ད་རྡོག་རྡོག་གང་ལྟར་དེ་གི་གྲོས་ཆོད་དེ་གང་ལྟར་གཞུང་འབྲེལ་གྱི་དེ་རེད་ད་ཅིག་གྲོས་ཆོད་ཡིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་གྲོས་ཆོད་ནང་ལ་ད་ཅིག་དོན་ཚན་28་ཡོད་རྒྱུ་ནང་ད་ཅིག་དོན་ཚན་ཁ་ཤས་སྐོར་ལ་ད་ལྟ་ངས་ཁ་སང་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། དཔེར་ན་ད་ཅིག་ཡུཀ་རེན་གྱི་ས་ཆ་གླས་གཏོང་བྱེད་ཀྱི་ཡོད་བ། ཨ་ནི་མཚོན་ཆ་ཚོ་ག་ལ་གླས་གཏོང་བྱེད་དེ་སྐད་ཆ་མང་པོ་བཤད་པ། ད་དེ་བཤད་པ་ནང་ད་ད་ལྟའི་ཆ་ལ་དེ་ཏིག་ཙམ་མ་ཁ་ལོ་གྲ་རྒྱས་རུ་ག་འདྲ་གྲ་རྒྱས་རུ་མ་ག་མ་ཏིག་ཙམ་ད་གསལ་རུ་ག་འདྲ་འགྲོ་ཤེས་ལབ་ན། ད་ ད་དེ་དང་པོ་དེ་ལ་ས་ཆ་བློས་གཏོང་བྱས་ཏེ་ད་ངས་དང་པོ་ལབ་པ་ནང་ལྟར་གྱི་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ཕར་ར་ཤི་ཡ་ལ་སྤྲད་དགོས་རེད་ལབ། འོ་དེར་སོང་ཙང་དང་པོ་ས་ཆ་བློས་གཏོང་བྱེད་ས་གི་ཚད་གཞི་དེ་དེ་ཆགས་ཀྱི་རེད། ཨ་ནི་དེའི་མཉམ་དུ་ད་ཡུཀ་རེན་གྱི་དམག་གི་ད་མ་ཚད་གཞི་དེ་སྐྱོ་རུ་བཏང་སྟངས་ཞིག་ད་དེ་ཚད་གཞི་སྐྱོ་རུ་ག་འདྲ་བཏང་ཟེར་ན་ད། དཔེར་ན་དམག་མི་གྲངས་ཚད་ལྟར་ན་ལྡབ་གསུམ་གྱི་མར་སྐྱོ་རུ་བཏང་དགོས་ལབ་རེད། ལྡབ་གསུམ་གྱི་ལབ་ཞིག་ལ་ད་ཡུཀ་རེན་གྱི་དམག་མི་ཕལ་ཆེར་གྲངས་ཚད་འབུམ་6་ཙམ་ཉར་ཆོག་གི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཚད་གཞི་དེ་རུ་མར་ཉུང་རུ་བཏང་དགོས་ལབ་རེད། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་མདང་དགོང་ད་ངས་སྐད་ཆ་བཤད་སྐབས་སུ་ནེ་ཊོ་ནང་ལ་འཛུལ་ཆོག་མ་ཆོག་དེ་འདྲ་གི་གསལ་བོ་ཞིག་གང་ཡང་མི་འདུག་ལབ་ཡིན་པ། ཡིན་ན་མིན་གསལ་བོ་མེད་པ་ནི་ད་འདི་ཨ་རི་སྔོན་མ་ནས་རྒྱབ་སྐྱོར་བྱས་མ་ཟིན་ངས་མདང་དགོང་ལབ་ཡིན་ལབ་ཡིན་པ། ད་འདི་ལབ་པ་ནང་ད་དེ་གྲོས་ཆོད་ནང་ལ་ད་ག་རང་ལབ་ཡ་རེད། ག་ལབ་ཟེར་ན། ཡུཀ་རེན་དེ་ནེ་ཊོ་ནང་ལ་རྩ་བ་ནས་འཛུལ་ཆོག་གི་མེད་ལབ་རེད། ནེ་ཊོ་ནང་འཛུལ་ཆོག་གི་མེད་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་དེ་སྒང་ལ་དེ་ད་ཡུ་རོབ་ཀྱི་ཅིག་ཆ་ཤས་ཅིག་ཡོད་པ། ད་དབྱིན་ཇི་དང་ཧྥ་རན་སི་འགན་འཁྲི་བྱས་འགན་འཁུར་བྱས་དེར་ད་ཅིག་དམག་མི་དང་སྐད་ཆ་ཅིག་ཡོད་པ། འོ་ད་དེའི་རིགས་དེ་རྩ་བ་ནས་ཡོང་གི་མ་རེད་ལབ་རེད། ད་གང་ལྟར་ཡུཀ་རེན་ནང་ལ་ཨ་རི་ནེ་ཊོ་ཡུ་རོབ་གང་ལྟར་དམག་མི་ཅིག་རྩ་བ་ནས་ཞོག་ཆོག་གི་མེད་དེ། དེ་ཚན་འདི་ད་དང་པོ་ནེ་ཊོ་ནང་འཛུལ་ཆོག་གི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་བཞག་ཆོག་གི་མེད་ལབ། ཨ་ནི་དེ་གི་མཉམ་དུ་ད་ཨ་རི་དང་ནེ་ཊོ་ངོས་ནས་ཡུཀ་རེན་དེ་ག་འདྲ་སྲུང་སྐྱོབ་བྱས་རེད་ལབ་ན། ད་འདི་ད་ལྟ་ག་ཚད་འདི་ད་པོ་ལན་ཤར་ནང་ལ་དེ་རེད། ད་ཅིག་ནེ་ཊོ་གི་དམག་མི་དང་ནེ་ཊོ་གི་དེ་རེད་མཁའ་དམག་གི་གནམ་གྲུ་རུ་ད་དེ་ཚོ་ངོས་ནས་དེ་ད་ཡུཀ་རེན་སྲུང་སྐྱོབ་བྱེད་ལབ། དེ་འདྲ་སོང་ཙང་གང་ལྟར་སྲུང་སྐྱོབ་བྱེད་སྟངས་གང་ནས་ཡིན་ན་ཡིན་མ་གང་ལྟར་ད་ཅིག་ནེ་ཊོ་ལ་འཛུལ་སྟངས་དང་དེ་ཚོ་སྐོར་ལ་ཁོང་ཚོ་དེ་འདྲའི་གང་ལྟར་བས། གང་ལྟར་གྲོས་ཆོད་དོན་ཚན་འདྲ་བོ་ཞིག་གང་ལྟར་ཅིག་བཞག་བཞག་ནི་དེ་གི་མཉམ་དུ་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཆོག་གི་མེད་པ་ཡིན་ན་ད་ཡུ་རོབ་ལ་འཛུལ་ཆོག་གི་ཡོད་ལ། གང་ལྟར་ཡུ་རོབ་ལ་འཛུལ་བའི་གང་ལྟར་སྒོ་དེ་ཕྱེ་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་དོན་ཚན་འདྲ་བོ་ཞིག་གང་ལྟར་ཅིག་བྲིས་བཞག་ནི་ད་དེ་གི་མཉམ་དུ་ད་དོན་ཚན་གཞན་མ་ཅིག་ག་འདུག་ལབ་ན། ད་འདི་ད་ལྟ་ག་ཚོད་ཡུཀ་རེན་ནང་ལ་ར་ཤི་ཡའི་སྐད་རྒྱག་མཁན་མི་ག་ལ་གང་འཚམ་ཅིག་ཡོད་རེད་བ། ད་ཅིག་ད་ར་ཤི་ཡའི་སྐད་རྒྱག་མཁན་ཙམ་མ་ཡིན་པ་ད་ར་ཤི་ཡ་ཡུཀ་རེན་སྐད་དེ་ག་ལ་གང་འཚམ་འདྲ་བོ་འདྲ་ཆགས་ཀྱི་འདུག་ད་ཡིན་ན་གང་ལྟར་ཁོ་སྐད་ལོགས་ཀ་ཡོད། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་སྐད་དེ་ལ་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་དགོས་ཀྱི་ཡོད་ལབ། ད་ཨོ་ཕི་ཤལ་ཨིན་ཇི་སྐད་ཆ་ཡོད་ན་ཨོ་ཕི་ཤལ་སི་ཊེ་ཊས་དགོས་ལབ། འོ་དེ་འདྲ་སོང་ཙང་ད་དོན་ཚན་གཅིག་དེ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དོན་ཚན་གཅིག་ག་རེ་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟེར་དེ། ད་ལྟ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ཅིག་ཨ་རི་དང་ཡུ་རོབ་དེ་ཚོ་ངོས་ནས་ད་ཅིག་ར་ཤི་ཡའི་པེ་ཤག་མང་པོ་ཡིན་ན་རེད། གང་ལྟར་ར་ཤི་ཡ་དེར་ད་ཅིག་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་བཏང་རེད་བ། འོ་ད་དེ་གི་གཞུང་བཞེས་བཏང་རྒྱུ་གི་པེ་ཤག་ཡིན་ན་དེ་གང་ལྟར་རྒྱུ་ནོར་དུ་ཅིག་བེད་སྤྱོད་བྱས་བྱས་ཨ་ནི་ཡུཀ་རེན་དེ་སྐོར་ནས་ཡ་འཛུགས་སྐྲུན་བྱེད་ཡིན་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས། གྲོས་ཆོད་ཅིག་དོན་ཚན་ཅིག་ཨ་ནི་དེ་གི་མཉམ་དུ་ད་དོན་ཚན་གཅིག་འདུག་དེ་ནས་འདི་ད་ལྟའི་ཆར་གསར་ཁང་ཁ་ཤས་ནས་ཐོན་མ་གཏོགས་ཡང་གསར་ཁང་ཚང་མ་ནས་གས་ཐོན་མི་འདུག་ཡིན་ན་གང་ལྟར་ངས་འདི་སྐོར་ལ་ཅིག་བཤད་ཡོད་ན། ད་འདི་ག་རེ་ཟེར་ན། ད་ད་ལྟ་ཟེར་ལ་ང་ཚོ་འཛམ་གླིང་ནང་ལ་དཔལ་འབྱོར་གྱི་སྟོབས་ཆེ་ཆེ་རྒྱལ་ཁབ་བདུན་བརྩི་གི་ཡོད་རེད་བ། བརྩི་ཡས་ལ་ཞིག་ལ་དོ་དོ་རྒྱལ་ཁབ་བདུན་གྱི་དེར་ཚོགས་པ་ཞིག་ང་ཚོ་G7ལབ་མཁན་ཅིག་ཡོད་བ། ད་སྤྱིར་བཏང་སྔོན་མ་ད་G8རེད་བ། སྟོབས་ཆེ་བརྒྱད་ཡོད་རེད། ཡིན་ན་མཐའ་མ་དེ་ལ་2014ལ་ད་ལྟ་ར་ཤི་ཡ་ངོས་ནས་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་ཟ་བ་ལ་བརྟེན་བྱས་ར་ཤི་ཡ་དེ་ནི་ཕུད་རེད་བ། འོ་དེ་འདྲ་སོང་ཙང་ར་ཤི་ཡ་དེ་ནི་ཡ་ད་འགོ་ནས་ཡ་G7བཅུག་ལ་དོ་ཆ་G7དེ་G8བཟོ་གི་ཡིན་ལབ། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་དོན་ཚན་འདྲ་བོ་ཞིག་གང་ལྟར་ཅིག་འདུག་དེར་འོ་ད་དེ་དོན་ཚན་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་བས་ཡུཀ་རེན་ཏག་ཏག་བཟོ་ཚར་འདུག་ད་གང་ལྟར་དེ་ལྟར་ར་ཤི་ཡའི་པེ་ཤག་ཚོ་ཅིག་བཏང་ནས་ཡུཀ་རེན་འཛུགས་སྐྲུན་བྱས་ཙམ་ཞིག་མ་གཏོགས་གཞན་མ་ར་ཤི་ཡས་ག་རེ་ཁས་ལེན་བྱས་རེད། ར་ཤི་ཡའི་ཆ་རྐྱེན་ག་རེ་འདི་གས་གསལ་བོ་ག་རེ་མི་འདུག་བ། ད་ཏག་ཏག་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་གི་གྲོས་ཆོད་དེ་ད་ང་ཚོ་ཁོ་སྐད་ཆ་མ་ཐད་ཀར་བཤད་པ་ན་གང་ལྟར་ད་ཡུཀ་རེན་མགོ་བཏགས་ཤིག་ཏོག་ཏོག་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དཔེར་ན་བས་དེ། གྲོས་ཆོད་ནང་ལ་དེ་འདྲ་གི་དོན་ཚན་གཞན་སྣ་ཚོ་ཡོད་པ་ཙམ་མ་ཡིན་པར་ད་དེ་ཚོ་རྦད་དེ་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནོན་ཤུགས་མང་པོ་ཞེ་པོ་ཅིག་ད་ལྟའི་ཆར་ཨ་རི་ཕྱོགས་ནས་སླེབས་འདུག་བ། དཔེར་ན་དང་པོ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་སྐུ་ཚབ་དེ་འདྲ་མའིག་ཝོལ་སི་ག་ལབ་ཟེར་ན། ད་དེ་རྦད་དེ་གྲོས་ཆོད་དེ་ཧང་སང་གི་ད་ཡག་པོ་ཅིག་རེད། ཨ་ནི་ཡག་པོ་ཡིན་པ་ཙམ་མ་ཡིན་པར་ད་དེ་གྲོས་ཆོད་དེ་ལ་ར་ཤི་ཡ་ཡུཀ་རེན་གཉིས་ཆ་ངོས་ནས་རྒྱབ་སྐྱོར་ཡིན་གཅིག་གི་བྱེད་ཡོད་རེད། རྒྱབ་སྐྱོར་བྱེད་མཁན་རྡོག་རྡོག་གང་ལྟར་དེ་འདྲ་གི་གྲོས་ཆོད་ཅིག་བཟོ་ཡ་ཡང་མ་དེ་འདྲ་ཡང་མ་ཁ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དཀའ་ངལ་ཚད་ལས་བརྒལ་བ་བརྒྱབ་པ་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་ད་ཅིག་བསམ་བློ་བཏང་གི་ཡོད་བ། ཨ་ནི་དེ་ཚོ་ལ་ཞེ་པོ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་ཡ་མ་གང་ལྟར་གོམ་པ་རྒྱག་དགོས་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཁོ་རང་གི་བསམ་ཚུལ་ཞིག་ཡང་མ་དེ་འདྲ་གང་ལྟར་བས་ད་གནོན་ཤུགས་འདྲ་བོ་ཞིག་གང་ལྟར་ཅིག་སྤྲད། ཨ་ནི་དེ་གི་མཉམ་དུ་ད་ལྟ་མའིག་ཝོལ་སི་ཙམ་མ་ཡིན་པ་ད་ལྟ་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་ད་ལྟ་དེ་ཀེ་རི་ལན་བུ་མོ་དེ་ག་ལབ་ཤེ་ན། ད་འདི་གང་ལྟར་གྲོས་ཆོད་དེ་ཧང་སང་གང་ལྟར་ཡག་པོ་རེད་ཟེར། འོ་དེ་འདྲ་སོང་ཙང་དེ་ལ་གང་ལྟར་ད་ཅིག་ཁ་ས་དེ་དེ་འདྲ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་གང་ལྟར་ད་འདི་ཁས་ལེན་བྱེད་འོས་རེད། ཡིན་གཅིག་མིན་གཅིག་གང་ལྟར་ཁས་ལེན་བྱེད་འོས་རེད། རོ་ཨ་ནི་དེ་གི་མཉམ་དུ་ད་ཕོ་བྲང་དཀར་པོ་མགྲིན་ཚབ་པ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ད་རང་ལབ་འདུག་བ། ག་ལབ་ཟེར་ན་ད་གང་ལྟར་ཅིག་དཀའ་ངལ་ཅིག་སེལ་ཡོད་སྐབས་སུ་ཨ་ནི་ག་རེ་ཟེར་ན་ད་འདི་ད་གང་ལྟར་བས་ད་ཅིག་ཁ་ང་ཚོ་ཅིག་རྙོག་དྲ་ཅིག་སེལ་ཡོད་སྐབས་སུ་དཀའ་ངལ་དེ་ཡ་ཡིན་པར་ད་གང་ལྟར་མཚམས་མཚམས་བས་དེ་ མིག་བཙུམ་ནས་གོམ་པ་རྒྱག་གི་དེར་མཚམས་མཚམས་རྦད་དེ་ཁས་ལེན་བྱས་འདོད་པ་མེད་ན་གང་ལྟར་བྱེད་ཀྱི་དེ་ཆགས་ཀྱི་རེད། འོ་དེར་སོང་ཙང་ད་གང་ལྟར་དེ་འདོད་པ་མེད་པ་ན་དེ་མ་བྱེད་རང་བྱེད་རེད། ད་དོ་བཤད་ན་ང་ཚོ་ན་ཚ་ན་ཡི་སྐབས་སུ་འདི་མཚམས་མཚམས་སྨན་རྦད་དེ་སྐྱུར་མོ་ཤིང་ཏོག་ཟ་ཡི་འདུག་དེ་ནང་ད་དེ་ཟ་ན་ཡག་གི་འདུག་དེ་འདྲའི་གང་ལྟར་ཕའི་སྐད་ཆ་ཅིག་བཤད་ཆོག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཞེ་པོ་ཅིག་གང་ལྟར་ད་ཅིག་དཀའ་ངལ་སྒང་ལ་གནས་བསྡད་འདུག་བ། ད་དང་པོ་དེ་ལ་གྲོས་ཆོད་དེ་འདྲ་ཞིག་སླེབས། ཨ་ནི་དེའི་ནང་ལ་དོན་ཚན་དེ་ཚོ་ཚང་མ་ར་ཤི་ཡས་དེ་ཚོ་ཆ་རྐྱེན་ཚང་མ་ཁས་ལེན་བྱས་ཚར་འདུག་བ། ད་དེ་ངས་མགོ་ནས་ལབ་དགོས་མི་འདུག་ད་དེ་ང་ཚོ་ཧ་གོ་རེད་བ། ཚང་མ་ཁས་ལེན་བྱས་འདུག་ཨ་ནི་དེ་གི་མཉམ་དུ་དེ་ཁས་ལེན་བྱེད་སྒང་ལ་གནོན་ཤུགས་ཞེ་པོ་ཞིག་སླེབས་བསྡད་འདུག་བ། རེད་བ། ཨ་ནི་དེ་གནོན་ཤུགས་ཙམ་མ་ཡིན། ད་ད་ལྟའི་ཆར་ཡུཀ་རེན་ཁོ་རང་ནང་ལ་རྒྱལ་ཁབ་ཁོ་རང་ནང་ལ་ད་དཀའ་ངལ་ག་ཚོད་འཕྲད་བསྡད་འདུག་དཔེར་ན་ཛེ་ལན་སི་ཀི་ཁོ་རང་ལྟ་བ་ནི་ད་ཛེ་ལན་སི་ཀི་གཞུང་ནང་ད་ལྟའི་ཆར་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ག་རེ་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་དེ་གི་དཀའ་ངལ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ག་འདྲ་ཞེད་སྣང་ཚ་པོ་སླེབས་བསྡད་འདུག་ད་གཏོར་སྐྱོན་བཏང་སྟེ་བཞག་ཤོག་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་དམག་སྲིད་ནང་ལ་ཡང་རྦད་དེ་ཡུཀ་རེན་ལ་ཕམ་ཁ་དང་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་པའི་གནས་སྟངས་ཅིག་རེད་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་སྐད་ཆ་ཐད་ཀར་བཤད་ན་ད་རྒྱལ་བའི་སྒང་ལ་ཨ་ནི་ད་རྡོག་རྫིས་བཏང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་དམག་སྲིད་ནང་ལྟ་ག་འགྲོ་ན་ད་དེ་ད་དེ་རིང་ད་ཁ་སང་ཚེས་20ནང་ལ་ད་ར་ཤི་ཡའི་ད་དམག་སྤྱི་ཆེན་མོ་ད་ད་གྷེ་ར་སི་མོ་ལབ་ཡ་ཆ་ན་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་དེ་རེད། ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཀུ་པན་ས་དེ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ལབ་འདི་རིགས་གང་ལྟར་སྐད་ཆ་དེ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་རྦད་དེ་དེ་སྔའི་གནས་ཚུལ་ཟ་ཡིན་ན་མེད་ན་གང་ལྟར་ད་ཅིག་གང་ལྟར་ཕ་གིའི་ཕྱོགས་ནས་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་སོང་། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་རྒྱལ་ཁ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ནང་ལ་ད་ཅིག་ར་ཤི་ཡ་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད། དེ་འདྲའི་གང་ལྟར་པའི་གནས་སྟངས་ཅིག་སླེབས་ཀྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེའི་ཆར་ཡུཀ་རེན་དེ་ཞེ་པོ་ཅིག་གང་ལྟར་པའི་ད་དཀའ་ངལ་ཅིག་སྒང་ལ་བསྡད་འདུག་བ། ད་རྡོག་རྡོག་བྱས་ན་གང་ལྟར་ད་ད་ལྟ་ཚེ་ལ་གང་ལྟར་ཕར་ཕྱོགས་ར་ཤི་ཡའི་ཕྱོགས་ནས་གང་ལྟར་གྲོས་བསྡུར་ཅིག་བྱེད་དགོས་ནས་དེ་ཡིན་གཅིག་ག་དེ་ར་ཤི་ཡའི་ཆ་རྐྱེན་ཚང་མ་ཁས་ལེན་བྱེད་དགོས། ཨ་ནི་དེ་ཁས་ལེན་མ་བྱས་ན་ང་ཚོ་རྦད་དེ་མུ་མཐུད་འཛིང་གི་ཡིན་ཟེར་ནས་མུ་མཐུད་གང་ལྟར་རྦད་དེ་གང་ལྟར་ད་ཁྱེད་ཚོ་ས་ཆ་ཟ་ཡི་དེ་གང་ལྟར་རྣམ་འགྱུར་དེ་གསལ་བོ་ཞིག་ཀྱང་བསྟན་གྱི་འདུག་བ། རེད་བ། དཔེར་ན་ཁ་སང་ད་སྤྱིར་བཏང་ཁ་སང་ཚེས་20ནང་ལ་ད་ལྟ་ཨ་རི་དང་ཁོ་ཚོ་ངོས་ནས་དེ་རིང་གསང་བའི་ཡིག་ཆ་མང་པོ་ཞེ་པོ་འཐེན་རོགས། ད་གསང་བའི་ཁ་ལ་ད་གྲོས་ཆོད་དེ་འཐེན་པའི་རྡོག་རྡོག་དེ་ཤུགས་ལ་གང་ལྟར་དཀའ་ངལ་མགྱོགས་པོ་སེལ་མགྱོགས་པོ་ཞེ་པོ་སེལ་སྐད་ཆ་དེ་རྣམ་འགྱུར་བསྟན་གྱི་རོགས། ཡིན་ན་དེ་རིང་རྣམ་འགྱུར་བསྟན་གྱི་ནས་ཁ་སང་ཚེས་22ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་པར་སླེབས་འདུག་པུ་ཏིན་དམག་ས་ནས་སླེབས་འདུག་བ། ཨ་ནི་དམག་ས་སླེབས་ཙམ་མ་ཡིན་པ་དེ་སྐབས་སུ་པུ་ཏིན་ངོས་ནས་དེ་རིང་ད་ཅིག་ར་ཤི་ཡའི་དམག་དཔོན་ཚོ་ལ་ཨ་ནི་སྐད་ཆ་གལ་ཆེ་ག་ལ་ཟེར་ན་ད་དེ་གང་ལྟར་ད་གང་ད་ལྟ་ཚེ་ལ་ཨ་རིའི་ཕྱོགས་ནས་ད་ཅིག་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱེད་ཀྱི་ཡིན་ན་མིན་ན་ཡང་མིན་ན་དེ་གི་དཀའ་ངལ་ཚོ་ལ་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་ཀྱི་ཡིན་ན་མིན་ན་ཡང་ད་གང་ལྟར་ར་ཤི་ཡ་ལ་ཉེ་ད་ར་ཤི་ཡ་ཁོ་རང་གི་དམིགས་ཡུལ་ཞིག་དང་ཁོ་རང་གི་ད་ཅིག་འཆར་གཞི་ཞིག་ཡོད་རེད། ད་དེ་གི་དམིགས་ཡུལ་དང་འཆར་གཞི་དང་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཅིག་དམག་རྒྱག་ཡ་དམག་རྒྱག་ཡ་ལ་ད་ཅིག་དང་ར་ཤི་ཡ་ལ་ཡ་ཆ་ན་ད་ང་ཚོ་ཨིན་ཇི་སྐད་བཤད་ན་Special Military Operation ལབ་ཀྱི་རེད་བ། ད་གང་ལྟར་དམག་མི་སྡེ་ཚན་ཞིག་བཏང་རྗེས་ལས་འགན་གལ་ཆེ་བོ་ཞིག་སྒྲུབ་ག་བཏང་རེད་བ། དེར་སོང་ཙང་ཨ་ནི་དེའི་གང་ལྟར་ཏང་གི་དམིགས་ཡུལ་དང་འཆར་གཞི་དེ་ར་ཤི་ཡ་ལ་ཡོད་རེད། ཨ་ནི་དེ་ཡོད་པ་ནང་ལྟར་གྱི་དེ་མ་གྲུབ་བར་དུ་ཨ་ནི་དཀའ་ངལ་དེ་སེལ་མིན་པ་ཨ་ནི་དེ་གང་ལྟར་གནས་ཚུལ་དེ་ཐག་གཅོད་བྱས་མིན་པའི་དེ་རིགས་སྐད་ཆ་ར་ཤི་ཡའི་སྲིད་འཛིན་པུ་ཏིན་བཤད་ཀྱི་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ཕྱོགས་ནས་གང་ལྟར་བས་ད་ཅིག་ཞེ་པོ་ཅིག་གང་ལྟར་བཙིར་ཐག་བཏང་ཡང་སོ་ཡང་མིན་ཞེ་པོ་ཅིག་གང་ལྟར་བས་ད་རྫིག་པོ་བཤད་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་དམག་སྲིད་ནང་ལ་དཀའ་ངལ་འཕྲད་འཕྲད་དེ་པུ་ཏིན་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་སྟངས་ཚོ་ད་ཁ་སང་དང་འདྲ་ཡི་མི་འདུག་བ། དཔེར་ན་ཁ་སང་ཚེས་19ཉིན་སོགས་ལ་ནི་ཡུཀ་རེན་གྱི་གྲོང་ཁྱེར་ཏུ་རིབ་ཁ་དེ་པོ་ལི་ལ་ཉེ་ཚར་གཏོར་སྐྱོན་བཏང་རྗེས་ཡུཀ་རེན་མི་མང་རྦད་དེ་28དེར་བསད་ཚར་འདུག་བ། འོ་དེ་དེར་སོང་ད་ལྟའི་ཆར་གཏོར་སྐྱོན་བཏང་སྟངས་འདྲ་ཡི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་རྦད་དེ་ཁྲི་བཞི་ད་འབུམ་ལས་བརྒལ་བ་ལ་ད་གློག་དང་ཆུ་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེར་སོང་ད་གང་ད་ལྟའི་ཆར་ཕྱོགས་མང་པོ་ལ་གང་ད་ད་ཅིག་ཡུཀ་རེན་བཙིར་ཐག་བཏང་ཡུཀ་རེན་ལ་གང་ད་བས་ད་དཀའ་ངལ་ཞེ་པོ་འཕྲད་ཆགས་ཀྱི་འདུག་འོ་དེ་འདྲའི་སྐབས་སུ་ད་སྟབས་མ་ལེགས་པ་བྱུང་ན་ཨ་ནི་རྦད་དེ་ཡུཀ་རེན་ངོས་ནས་ད་ཁས་ལེན་མ་བྱེད་རང་བྱེད་དེ་ར་ཐུབ་པའི་ད་ཉེན་ཁ་ཡོད་རེད་བ། ད་གལ་སྲིད་ཡ་འདི་ཁས་ལེན་བྱས་ནས་ད་ཡུཀ་རེན་ལ་ཅིག་རྒྱལ་ཁ་ཞིག་ཐོབ་པ་ཅིག་འགྲིག་གི་ནས་ད་ཨོ་ཙི་འགྲོ་གལ་མི་འདུག་བ། ད་རོ་ཡིན་ན་ད་ལྟ་འདི་གི་ཆ་རྐྱེན་སུ་ཚང་མ་ཁས་ལེན་བྱས་ནས་ཅིག་ད་དཀའ་ངལ་སེལ་བ་ན་ད་འདི་ང་ཚོ་སྐད་ཆ་ཐད་ཀར་བཤད་ན་ད་གང་ལྟར་ཡུཀ་རེན་དེ་ད་ང་ཚོ་མི་དང་མ་སོང་ཟ་རོ་འདྲ་བཟོ་ཚར་འདུག་ད། བེད་སྤྱོད་མི་རྒྱུ་ར་བཟོས་འདུག་བ། ད་དཔེར་ན་ག་རེ་ཟེར་དེ་ད་སྤྱིར་བཏང་ད་ག་རེ་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་བའི་སྒོ་དེ་ཕྱེ་ཡ་ལབ་ཀྱི་ཡོད་དེ་ན་ཡིན་ན་ད་དེ་ད་འཛུལ་དུས་ཁག་པོ་རེད་འདུག་ད། གང་ལྟར་ཅིག་ཡུཀ་རེན་ལ་ཉེ་དེ་ལ་ད་རྡོག་རྡོག་ལྟ་སོ་མི་རྒྱུ་ར་བཟོ་ཚར་འདུག་ད་ང་ཚོ་ཨིན་ཇི་སྐད་ཤོད་ན་failed state ལབ་རེད། failed state ལབ་ཡི་སྐབས་སུ་རྒྱལ་ཁབ་ད་ཁ་ལོ་ང་ཚོ་ད་སྦོ་ལུག་ཚར་ལབ་ད། ད་དེ་སྦོ་ལུག་ཚར་རྒྱུ་དང་དེ་འདྲ་གི་རྒྱལ་ཁབ་ཞིག་དགོས་པ་དེ་སུ་གི་དམིགས་ཡུལ་རེད་ཟེར་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་དམིགས་ཡུལ་དེ་རེད་བ། གང་ལྟར་ཡུཀ་རེན་ལ་ཉེ་དེ་ལྟ་ས་མེད་སུ་རྒྱལ་ཁབ་བཟོ་ཡ་དེ་པུ་ཏིན་གི་དམིགས་ཡུལ་ཡིན་ན་མིན་ན་དེ་རེད་བ། ད་རྡོག་རྡོག་ནེ་ཊོ་དང་ཡུ་རོབ་ཀྱི་ཁས་ལེན་བྱེད་མ་ཐུབ་པའི་རྒྱལ་ཁབ་ཅིག་བཟོ་ཡ་དེ་པུ་ཏིན་དམིགས་ཡུལ་རེད་བ། གང་ལྟར་ནེ་ཊོ་དང་ཡུ་རོབ་ནང་བཅུག་ཡ་ལ་ཁོ་རང་ཚོ་ཆ་རྐྱེན་བྱེད་རོགས། དེ་ཆ་རྐྱེན་དེ་ ཡུཀ་རེན་ལ་མེད་པ་ན་ཨ་ནི་ཁོང་ཚོ་ཡུཀ་རེན་གདན་འདྲེན་ཞུ་ཡི་མ་རེད་བ། འོ་དེ་འདྲ་མེད་པ་བཟོས་ཏེ་པུ་ཏིན་གྱི་ཆ་རྐྱེན་ཡིན་ན་མེད་རེད་བ། དེ་ཡོད་པ་ན་ད་ད་ལྟའི་ཆ་ལ་ད་ག་རང་ད་ཆགས་བསྡད་འདུག་བ། གང་ལྟར། ནེ་ཊོ་ལ་འཛུལ་ཆོག་གི་མི་འདུག་ཨ་ནི་ཕའི་ནང་ལ་དམག་མི་ནི་བཞག་ཆོག་གི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་གྱི་དམག་དེ་ནི་ཞེ་པོ་ཅིག་མར་སྐྱོ་རུ་བཏང་དགོས་འདུག་ཨ་ནི་དེ་གི་མཉམ་དུ་ས་ཆ་ནི་མང་ཆེ་བ་ཌོན་བྷ་སི་ཚང་མ་ཕར་སྤྲད་ཚར་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ཁི་རི་མི་ཡ་ལབ་མཁན་དེ་དང་ད་ཅིག་2014་ལ་ར་ཤི་ཡ་ངོས་ཟ་རྒྱུ་ཁི་རི་མི་ཡ་དང་ད་ཅིག་ར་ཤི་ཡ་ཡིན་པའི་གང་ལྟར་གཞུང་འབྲེལ་ངོས་འཛིན་སྤྲད་རྒྱུ་རེད་འདུག་ག་ཟེར་ན་སྔོན་མ་དེ་ཟ་ལ་བརྟེན་བྱས་G8་མར་ཕུད་རེད་བ། ད་དེ་དག་ཡང་མགོ་ནས་བཅུག་སྐབས་སུ་ད་ཁས་ལེན་བྱེད་ཆགས་རེད་བ། དེ་འདྲ་སོང་ཙང་ས་ཆ་ཡང་ཚང་མ་ཕར་ཤོར་ཚར་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ད་རུང་ང་ཚོ་རྙོག་དྲ་ག་རེ་ཟེར་ན་ད་ལྟ་དེ་ར་ཤི་ཡ་དང་ཨ་རི་གཉིས་ཆ་གང་ལྟར་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་གཉིས་ཆ་ཛེ་ལན་སི་ཀི་ལ་ཞེ་དྲག་དགའ་ཡི་མི་འདུག་བ། ཨ་ནི་དེ་མ་དགའ་བ་བརྟེན་བྱས་དཔེར་ན་ཁ་སང་དུ་ད་ཅིག་ཡུཀ་རེན་ནང་ལ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་མང་པོ་སླེབས། ཨ་ནི་དེ་འདྲའི་གང་ལྟར་ཕར་དཀའ་ངལ་ཞེ་པོ་འཕྲད་སོང་ཡང་ད་ཅིག་ཨ་རི་གི་འཆར་གཞི་དེ་ཡིན་པའི་དེ་རིང་ཁ་སང་དུ་གནས་ཚུལ་ཐོན་གྱི་འདུག་རྡོག་རྡོག་བཤད་ན་གང་ལྟར་ཛེ་ལན་སི་ཀི་ཕུད་ཡ་ཐབས་ཤེས་བྱེད་ལ་རེད་བ། ཨ་ནི་དེ་ཆོ་ད་ལྟའི་ཆ་གང་ལྟར་ད་ཅིག་ཡུཀ་རེན་ནང་གང་ལྟར་ཕར་དེ་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཕར་རྙོག་དྲ་ཞིག་སླེབས་འདུག་དེ་འདྲ་སོང་ཙང་ད་གང་ལྟར་མཐའ་མ་ཡུཀ་རེན་དེ་ཕར་དེ་ད་ཅིག་ཆེས་གཙོ་བོ་ཞེ་པོ་ཆགས་ཡ་ཅིག་དེ་འདྲའི་གནས་སྟངས་ཅིག་རེད་འདུག་གང་ལྟར་རོ། ད་སྤྱིར་བཏང་ད་གལ་སྲིད་ད་ག་རེ་ཟེར་དེ་ཡུཀ་རེན་ས་ཁུལ་ཌོན་བྷ་སི་ཕར་ར་ཤི་ཡ་ལ་སྤྲད། ཨ་ནི་དེ་གི་མཉམ་དུ་གང་ལྟར་ཨ་རི་དང་ཁོ་ཚོ་ངོས་ནས་ད་ཅིག་བདེ་སྲུང་བདེ་འཇགས་ཐོག་ནས་འགན་ལེན་ཡག་པོ་བྱས་ནས་ར་ཤི་ཡས་མ་འོངས་པར་བཙན་འཛུལ་ཅིག་མ་བྱས་ན་ད་འགྲིག་གི་ཡོད་རེད་བ། ཡིན་ན་དེ་ད་ཁག་པོ་རེད་བ། གང་ལྟར་ད་ཅིག་གང་ལྟར་དེ་རྒྱལ་ཁབ་དེ་ཟ་རུ་ར་བཟོ་ཚར་ན་ད་གང་ལྟར་མུ་མཐུད་དཀའ་ངལ་སྤྲད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལན་གྱི་གྲོས་ཆོད་དེ་དངོས་གནས་རྦད་དེ་ཞེ་པོ་ཅིག་ཁྱད་མཚར་པོ་ཡང་དམིགས་བསལ་རོ་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ད་ལན་ད་ལྟ་གྲོས་ཆོད་བཞག་སོང་ནང་ལ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ག་ལ་ད་ཅིག་ཡང་ལྟ་སྟངས་ག་དུས་སམ་ད་དེ་གང་ལྟར་ད་སྤྱིར་བཏང་གང་ལྟར་ཨ་རི་དང་ཁོ་ཚོ་ངོས་ནས་དེ་འདྲའི་གང་ལྟར་ཕར་གྲོས་ཆོད་བཞག་ཡ་དང་དེ་འདྲའི་གང་ལྟར་ཕར་ཐབས་ཤེས་བཙལ་བ་དེ་དཔེ་ཡག་པོ་རེད། སོ་སོ་ལ་ད་ཡུ་རོབ་ཀྱི་རྒྱབ་སྐྱོར་ཡོད་རེད་བ། ད་ཡིན་ནའི་གང་ལྟར་གང་ལྟར་དེ་འདྲའི་གྲོས་ཆོད་དང་དེ་འདྲའི་ག་ཐབས་ལམ་ག་རེ་མ་བཙལ་དེའི་སྐབས་སུ་ཡུ་རོབ་སྐུ་ཚབ་དང་ཨ་རི་སྐུ་ཡིན་ག་ཚོད་ཡུཀ་རེན་སྐུ་ཚབ་ཡིན་གཅིག་མཁན་གཅིག་དེའི་ནང་ལ་དགོས་རེད་ལབ་ད། གང་ལྟར་ཅོག་ཙེ་གཅིག་མཉམ་ཅོག་ཙེ་གཅིག་སྒང་ལ་མཉམ་དུ་བསྡད་ཐུབ་དགོས་ལ། དེ་མ་གཏོགས་ཨ་རི་དང་ར་ཤི་ཡ་གཅིག་པུས་ཐག་གཅོད་བྱེད་རྒྱུ་དེ་འདྲའི་གལ་ཡོད་དཀའ་ངལ་སེལ་ཐུབ་ཀྱི་མ་རེད་དོ། དེ་འདྲའི་གང་ལྟར་ཕར་ཡུ་རོབ་ངོས་ནས་གང་ལྟར་ཅིག་བཤད་བྱས། ད་ཡིན་ན་གང་ལྟར་རྡོག་རྡོག་ག་རེ་མིན་ད་ལྟ་ཚེ་ལ་ད་ཅིག་དཀའ་ངལ་དེ་ཐག་གཅོད་བྱེད་ཐུབ་ཀྱི་ཡིན་ནམ་ཡང་མ་གང་ལྟར་ཡུཀ་རེན་གྱི་ཡ་ཅིག་ལངས་ཐུབ་ཀྱི་ཡིན་མིན་དེ་ད་ཅིག་ཡུ་རོབ་ལ་ཆགས་བསྡད་འདུག་བ། ད་གང་ལྟར་ཨ་རི་གི་རྒྱབ་སྐྱོར་མ་བྱས་གང་ལྟར་ཨ་རི་གནོན་ཤུགས་མང་པོ་ཞིག་སྤྲད་ཅིག་གང་ལྟར་དེ་འདྲ་སྤྲད་པ་དེའི་སྐབས་སུ་ཡང་ཡུ་རོབ་ཀྱི་ཅིག་ད་ད་ལྟ་བར་དུ་རྒྱབ་སྐྱོར་ཆེ་བ་ནང་ལྟ་ཡི་ཅིག་ཡར་ལངས་ཐུབ་པའི་དེ་ཆགས་ན་ཡང་ཅིག་ལྟ་ཡ་བྱས་རུ་བ། གལ་སྲིད་ཡུ་རོབ་ངོས་ནས་ད་རྦད་དེ་འུ་ཐུག་ཅག་ནི་ཨ་རི་ཅིག་ཆགས་ན་ད་འགྲོ་བ་ན་ད་འདི་ད་ག་ལ་གང་འཚམ་ཚ་ཚ་འདུག་བ། ད་སྤྱིར་བཏང་ད་ཡང་ཁ་ལོ་དཀའ་ངལ་སེལ་ནོར་བ་རེད། ཨ་ནི་དམག་དེ་མཇུག་སྒྲིལ་མར་མུ་མཐུད་རྒྱག་དགོས་དེ་ད་ཁས་ལག་གི་ཡ་མ་རུ་ང་ཚོ་རུ་བ། ད་ཡིན་ན་ཡང་གང་ལྟར་ད་ཅིག་རྒྱབ་ནས་ལོ་4་དམག་ནི་རྒྱབ་ནས་ལོ་4་དེ་རྒྱབ་རེད། ད་གང་ལྟར་དེ་ལ་འབྲས་བུ་ཅིག་ད་དགོས་རུ་བ། ད་འབྲས་བུ་གལ་མེད་བ་རྦད་དེ་དེ་ད་ཆོ་ཡ་མ་རུ་ཨ་ནི། ད་ཀི་མ་ར་དམག་མ་རྒྱབ་པ་གང་དང་པོ་རང་ནི་གང་ལྟར་ར་ཤི་ཡ་ཕྱོགས་ལ་འགྲོ་འགྲིག་རོགས། གང་ལྟར་ཡུཀ་རེན་ནང་ལ་ད་ཅིག་པུ་ཏིན་ལ་དགའ་བོ་རྒྱུ་གཞུང་ཅིག་ཟེར། ཨ་ནི་དེ་གང་ལྟར་ཕ་ར་ཤི་ཡ་ཕྱོགས་ལ་ཉེ་བོ་ཡིན་འགྲིག་རོགས། ད་དེ་འདྲ་གི་གཏོར་སྐྱོན་མང་པོ་ཅིག་ཐེབས་ཡ་མ་རེད། དེ་འདྲ་གི་མི་མང་པོ་སྲོག་ཤོར་གི་མ་རེད་བ། ཡིན་ན་ཡང་ཡུཀ་རེན་མི་མང་གི་འཛིང་ངེས་ལ་ཉེ་ད་ཡུ་རོབ་མི་མང་གི་སྲོག་བློས་བཏང་ང་སོ་ལྐུགས་པ་གི་ལས་ཀ་མ་རེད་བ། དེ་ཚོ་ལ་བསམ་བློ་བཏང་གི་རྒྱུ་མཚན་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྲོག་མང་པོ་བློས་བཏང་རྒྱུ་དང་ཨ་ནི་ཁ་ལོ་ད་ཅིག་གཏོར་སྐྱོན་མང་པོ་དང་ས་ཆ་མང་པོ་ས་ད་མཐའ་མ་དེ་ལ་ཁེ་ཁུ་མ་ར་ད་དེ་དཔེ་ཁྱད་མཚར་པོ་ཆགས་ཚར་རེད་བ། ད་དེ་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ད་ད་ག་རང་ཆགས་འགྲོ་ཡི་རེད། གང་ལྟར་ཆེ་བ་ཆུང་བ་ཟ་ཡ་ཨ་ནི་སྤྱིར་བཏང་ད་ད་ལྟ་བར་དུ་དྲང་བདེན་ལ་ཞེ་པོ་བཤད་ས་ད་གལ་ཡ་མ་རེད། དེ་ཡིན་ན་ད་གང་ལྟར་མ་འོངས་པ་དེ་ནི་སྐྱོ་རུ་འགྲོ་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ད་ཅིག་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཆགས་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དུ་ལ་ཡ་ཆ་ན་ད་དེ་གང་ལྟར་ད་ཅིག་རྡོག་རྡོག་ཐུག་ས་དེ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཐུག་གང་ལྟར་ཌོ་ནལ་ཊམ་དམིགས་ཡུལ་དེ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་དགོས་འདུག་བ། ད་དེ་སྲིད་འཛིན་ཊམ་གྱིས་ཁས་ལེན་བྱེད་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་བ་ན་ད་ཐབས་ལམ་ཅིག་དགོས་རེད་བ། ཨ་ནི་ད་དེ་གི་ཐབས་ལམ་རྡོག་རྡོག་ད་ད་ལྟ་གི་གྲོས་ཆོད་རྩ་ད་ད་ལྟ་དེ་རྡོག་རྡོག་བྱས་ན་གང་ལྟར་གཅིག་ཏག་ཏག་བཟོ་ར་གཅིག་ཏག་ཏག་དེ་གང་ལྟར་སྟོབས་ཆེ་བ་དེ་བཟོ་ཐུབ་མ་རེད། འོ་དེ་འདྲ་སོང་ཙང་ད་སྟོབས་ཆུང་བ་དེ་ད་རྡོག་རྡོག་བརྙས་བཅོས་བཟོ་ར་བཏང་ནས་ཨ་ནི་དེ་ཟེར་བ་རེད་ལ། དེ་འདྲ་ཡང་གང་ལྟར་ཕན་བསམ་ཚུལ་ཤེས་ཉེན་དེ་ར་གང་ལྟར་ཅིག་ཡོང་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ཅིག་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་ཅིག་དཀའ་ངལ་སེལ་སྟངས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཅིག་དེ་དཀའ་ངལ་སེལ་སོང་ལ་ད་ཅིག་གྲོས་ཆོད་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དུང་དེ་ཙམ་མ་ཡིན་པ་ཡིན་ཡུ་རོབ་ཀྱི་ག་རེ་ལྟ་སྟངས་ག་རེ་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་དེ་གི་མཉམ་དུ་ད་ག་ཟེར་དེ་ད་ད་གསང་བའི་ཐོག་གྲོས་ཆོད་བཞག་འདུག་བ། འོ་ད་དེ་གི་གྲོས་ཆོད་དེ་ད་ཡང་དེ་རིང་དུ་ཨ་རིག་ལ་ཆ་འདི་ཨ་རི་དང་ར་ཤི་ཡ་མཉམ་དུ་བཞག་རྒྱུ་དེར་ཁྱད་མ་རེད། ད་དེ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་དང་ཨ་ནི་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་དེ་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ཁོ་གཉིས་མཉམ་རུབ་ཐོག་ནས་བཞག་རྒྱུ་ཡི་གང་ལྟར་གྲོས་ཆོད་རེད་ཟེར་ནས། ད་དེ་གྲོས་ཆོད་བཞག་སྐབས་སུ་ཁོ་གཉིས་གཉིས་ཆ་ངོས་ནས་རྦད་དེ་ག་ལ་ད་ཅིག་ ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་ཕར་འབྲེལ་བ་ཞེ་པོ་དེ་བྱས་ཡོད་པའི་དེ་འདྲ་གང་ལྟར་པའི་འགྲེལ་བཤད་འདྲ་བོ་ཅིག་རྒྱལ་ད་ནི་ངའི་གནས་ཚུལ་ད་རུང་ག་འདྲ་དེ་གྲོས་ཆོད་དེ་ག་འདྲ་བཞག་ཡ་ར་ནི་དེ་ལ་ད་དེ་ར་ཤི་ཡ་མཉམ་དུ་གཤམ་དུ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་ཡིན་ན་གང་ལྟར་ག་རེ་ཡིན་ན་མེད་ན་གང་ལྟར་ཅིག་ད་ལྟ་ཨ་རིའི་བཞག་རྒྱུ་གྲོས་ཆོད་དེ་ད་སྔོན་མ་རྒྱ་ནག་བཞག་རྒྱུ་གྲོས་ཆོད་དེ་ཡག་ས་རོ། གང་ལྟར་སྔོན་མ་ད་རྒྱ་ནག་ངོས་ནས་ད་ཅིག་དཀའ་ངལ་སེལ་དེ་འདྲའི་ཁོ་ཚོ་གྲོས་ཆོད་ཐབས་དེ་དོན་ཚན་ག་ཚོད་ཅིག་བཏོན་ཡིན་པ། ཕལ་ཆེར་ད་ཡག་ག་ལ་ནི་ཐ་མ་འོ་ཟེར་ན་འདྲ་བོ་འདྲ་བོ་ཡིན་ས་རེད། ད་ཕལ་ཆེར་ད་སྤྱིར་བཏང་རྒྱ་ནག་དེ་རྦད་དེ་ར་ཤི་ཡའི་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་རྦད་དེ་ད་སྲིད་དབང་སྒེར་གཅོད་དམར་ཤོག་གི་རྒྱལ་ཁབ་ཡིན་ན་མིན་ན་ཅིག་རེད་བ། རེད་བ། ད་ཡིན་ན་ད་ལྟ་ཨ་རིའི་གྲོས་ཆོད་ད་སྔོན་མ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་དེ་ཁྱད་མཚར་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ངས་དེ་ལ་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཁ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མ་ཅིག་སྐོར་ཅིག་ལ་ལགས་སོ། ང་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།